དེ་ལྟར་སྔར་བཤད་པ་དེ་དག་གི་དོན་ཤིན་ཏུ་རྟོགས་དཀའ་ལ་གསུངས་དུས་སྐབས་ལ་ཡང་སྔར་བཤད་པའི་དོན་ད་འཇུག་པ་རང་འགྲེལ་གྱི་རིགས་པ་གསུམ་གྱི་སྐབས་སུ་ཉན་རང་ལ་ཆོས་རང་བཞིན་མེད་པ་རྟོགས་པའི་ཤེས་རབ་ཡོད་པར་སྒྲུབ་ཀྱི་ཡོད་རེད་བ། བྱས་ཙང་རིགས་པ་གསུམ་གྱི་ནང་རིགས་པ་དང་པོ་དེ་གིས་ཉན་རང་ལ་ཆོས་རང་བཞིན་མེད་པ་རྟོགས་པ་ཡོད་པ་ཟེར་ན་ཡང་མི་འདུག་ཉན་རང་འཕགས་པ་ལ་ཆོས་ཀྱི་བདག་མེད་རྟོགས་མྱོང་བའི་ཁྱབ་པ་སྒྲུབ་ཀྱི་ཡོད་རེད་བ། རིགས་པ་གཉིས་པ་དེ་གིས་ཆོས་ཀྱི་བདག་འཛིན་ཉོན་སྒྲིབ་སྒྲུབ་ཡོང་གི་རེད། བྱས་ན་དེ་འདྲའི་གི་སྒྲུབ་པའི་རིགས་པ་དེ་དོན་དག་ཏུ་ཤིན་ཏུ་རྟོགས་དཀའ་ལ། ལུགས་འདི་དང་ཟེར་དུས་སྐབས་ལ་ཡང་དཔལ་ལྡན་ཟླ་འོད་ཀྱི་ལུགས་འདི་དང་དེ་ག་ནང་བཞིན་སྤྱོད་འཇུག་མཁན་པོ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡི་གཞུང་ལ་བརྟེན་པ་རྣམས་ཀྱིས་ཀྱང་ལེགས་པར་མ་ཆོད་པར་སྣང་བས་ཟེར་ན། དེ་འདྲ་ཡིན་པས་སོང་ཙང་འདི་ཡི་ཐག་བཅད་པ་ལ་ཡང་ད་དོགས་པ་ཆེ་ཚུལ་དང་དེ་སེལ་ཚུལ་གཏན་ལ་ཕབ་ན། ཟེར་ན་འདི་ཡི་འཇུག་པ་རང་འགྲེལ་སྐབས་ཀྱི་རིགས་པ་གསུམ་གྱི་ཕྱོགས་སྔ་དེ། ད་ལྟ་ང་ཚོ་ཐེག་པ་ཆེན་པོའི་གྲུབ་མཐའ་སྨྲ་བ་དབུ་མ་རང་རྒྱུད་པ་དང་སེམས་ཙམ་པ་རེད་བ། བྱས་ཙང་ཁོང་ཚོས་ཀྱི་ཁམས་གསུམ་ན་སྤྱོད་པའི་ཕྲ་རྒྱས་ཐམས་ཅད་སྤངས་པ་ལ་ཡང་མདོར་བསྡུ་ན་དགྲ་བཅོམ་པ་ཐོབ་པ་ལ་ཡང་ཨ་ནི་དངོས་པོ་རང་བཞིན་མེད་པར་རྟོགས་པའི་ཤེས་རབ་དགོས་ཀྱི་མ་རེད། བྱས་ཙང་བདེན་བཞི་མི་རྟག་16་རྟོགས་པའི་ལམ་ཙམ་གྱིས་ཨ་ནི་མཐོང་ཟིན་གོམས་པ་ཡིན་ན་འོ་ན་འདུག་ཟེར་དུས་ག་རེ་ཟེར་དགོས་རེད། ཁམས་གསུམ་ན་སྤྱོད་པའི་ཕྲ་རྒྱས་ཐམས་ཅད་ཀྱི་ས་བོན་སྤང་ནུས་ཀྱི་རེད་དེ་གསུང་གི་ཡོད་རེད་བ། ད་འདི་གི་བྱས་ཙང་དེ་དཔལ་ལྡན་ཟླ་འོད་ཀྱི་ད་ང་ཚོ་ཐལ་འགྱུར་ལུགས་ཟེར་ན་ཡང་མི་འདུག་ཐལ་འགྱུར་ལུགས་ལ་ཡང་དེ་ཡོང་གི་མ་རེད། བྱས་ཙང་ཁམས་གསུམ་ན་སྤྱོད་པའི་ཕྲ་རྒྱས་ཐམས་ཅད་སྤངས་པ་ལ་ཡང་བདེན་བཞི་མི་རྟག་16་རྟོགས་པའི་ལམ་ཙམ་གྱིས་ཡོང་གི་མ་རེད། བྱས་ཙང་དེ་ལ་ག་རེ་དགོས་རེད་ཟེར་དུས། ཁམས་གསུམ་ན་སྤྱོད་པའི་ཕྲ་རྒྱས་ཐམས་ཅད་ཀྱི་ས་བོན་སྤངས་པ་ལ་ཡང་ཆོས་རང་བཞིན་མེད་པ་རྟོགས་དགོས་ཀྱི་ཡོད་རེད། བྱས་ན་ཆོས་ཀྱི་བདག་མེད་རྟོགས་དགོས་ཀྱི་ཡོད་རེད་དེ་གསུང་གི་ཡོད་རེད། རྒྱུ་མཚན་ག་རེ་ཟེར་དུས་ཁམས་གསུམ་ན་སྤྱོད་པའི་ཕྲ་རྒྱས་ཐམས་ཅད་ཀྱི་རྩ་བ་དེ་བདག་འཛིན་མ་རིག་པ། ཆོས་ཀྱི་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དང་གང་ཟག་གི་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་མ་རིག་པ་ཐུག་བསྡད་ཡོད་རེད། ཞེས་དེ་ཡིན་པ་ཡིན་སོང་ཙང་བྱས་ན་དེ་གི་གཞི་མེད་པ་གཏན་ལ་མ་ཕབ་པ་ལ་ཨ་ནི་ཁམས་གསུམ་ན་སྤྱོད་པའི་ཕྲ་རྒྱས་ཐམས་ཅད་སྤང་ཐུབ་ཀྱི་མ་རེད་གསུང་གི་ཡོད་རེད། བྱས་ན་ཐལ་འགྱུར་བའི་ལུགས་ལ་ཡང་ཆོས་ཀྱི་བདག་དང་གང་ཟག་གི་བདག་ད་ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་གསུང་དུས་སྐབས་ལ་ཡང་དབུ་མ་འཇུག་པ་འདིའི་མཐའ་ལ་ཡོད་པ་ནང་བཞིན་བྱས་ནས་བདག་མེད་འདི་ནི་འགྲོ་བ་རྣམ་གྲོལ་ཕྱིར། ཆོས་དང་གང་ཟག་དབྱེ་བས་རྣམ་གཉིས་གསུངས་གསུངས་ཡོང་དུས་དམིགས་པའི་སྒོ་ནས་ཁྱད་པར་འབྱེད་ཀྱི་རེད་མ་གཏོགས་རྣམ་པའི་སྒོ་ནས་ཁྱད་པར་འབྱེད་ཀྱི་མ་རེད་གསུང་གི་ཡོད་རེད། བྱས་ན་བདག་མེད་གཉིས་པོ་དེ་ལ་ཡང་དམིགས་པའི་སྒོ་ནས་ཁྱད་པར་འབྱེད་ཀྱི་རེད། དམིགས་པ་ག་རེ་ཟེར་ན་དམིགས་པ་གང་ཟག་གི་སྟེང་དུ་ཨ་ནི་རང་ངོས་ནས་མེད་པ་ལ་གང་ཟག་གི་བདག་མེད་དང་། དམིགས་པ་ཕུང་པོ་གི་སྟེང་དུ་བདག་མེད་པ་དེ་ལ་ཆོས་ཀྱི་བདག་མེད་གསུང་གི་རེད་མ་གཏོགས། རྣམ་པའི་གི་ཐོག་ནས་གཉིས་ཀ་དགག་བྱ་གི་བདག་བདེན་པར་གྲུབ་པ་རང་ངོས་ནས་གྲུབ་པ་རང་ལ་ཚུགས་ཐུབ་གྲུབ་པ་གཅིག་པ་ཆགས་བསྡད་ཡོད་རེད། ད་རང་རྒྱུད་པ་མན་ཆད་ཀྱི་ཐེག་པ་ཆེན་པོའི་གྲུབ་མཐའ་སྨྲ་བ་ཚོས་ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་ལ་ཡང་དམིགས་པའི་སྒོ་ནས་ཁྱད་པར་འབྱེད་ཀྱི་ཡོད་མ་རེད། དམིགས་པ་དོན་གཅིག་བཞག་ན་འགྲིག་གི་རེད། རྣམ་པའི་སྒོ་ནས་ཁྱད་པར་འབྱེད་དགོས་རེད། བྱས་ཙང་རྣམ་པའི་སྒོ་ནས་ཁྱད་པར་ག་རེ་འབྱེད་དགོས་རེད་ཟེར་དུས་སྐབས་ལ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་དེ་གང་ཟག་གི་བདག་གི་དགག་བྱ། ཨ་ནི་ད་མདོར་བསྡུ་ན་རང་རྒྱུད་པའི་ལུགས་ལ་བྱེད་ཀྱི་ཡོད་ན་བདེན་པར་གྲུབ་པ་དེ་བློ་གནོད་མེད་ལ་མཐུན་ཡོད་པའི་གཞི་མ་མ་ཡོད་རང་གི་ཐུན་མོང་མ་ཡིན་པའི་དེ་ལུགས་ཀྱི་ངོས་ནས་གྲུབ་པ་དེ་ཆོས་ཀྱི་བདག་ལ་བྱས་ནས་དེ་གཟུགས་ནས་རྣམ་མཁྱེན་བར་གྱི་ཆོས་ག་འདྲ་ཅིག་དེ་བཀག་པའི་མེད་དགག་དེ་ལ་ཆོས་ཀྱི་བདག་མེད་ཟེར་གྱི་རེད་བ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པས་སྟོང་བ། དེ་ཡང་ནི་གཟུགས་ནས་རྣམ་མཁྱེན་བར་གྱི་ཆོས་ཐམས་ཅད་ཀྱི་སྟེང་ལ་ཡང་དེ་གྲུབ་པས་སྟོང་བ་དེ་ལ་གང་ཟག་གི་བདག་མེད་ཟེར་གྱི་རེད་མ་གཏོགས་དེ་དམིགས་པ་ལ་ཁྱད་པར་གང་ཡང་ཡོད་མ་རེད། བྱས་ཙང་དེ་ཡིན་དུས་སེམས་ཙམ་པ་དང་རང་རྒྱུད་པ་གི་བདག་མེད་པ་གཉིས་དེ་རྣམ་པའི་སྒོ་ནས་ཁྱད་པར་འབྱེད་ཀྱི་རེད་མ་གཏོགས་དམིགས་པ་དོན་གཅིག་རེད། ཐལ་འགྱུར་བ་གི་བདག་མེད་པ་དེ་དམིགས་པ་དོན་གཅིག་མ་རེད། དམིགས་པ་འགལ་བ་རེད། རྣམ་པའི་ག་ས་དམིགས་པའི་སྒོ་ནས་ཁྱད་པར་འབྱེད་ཀྱི་རེད་མ་གཏོགས་རྣམ་པ་ད་དོན་གཅིག་ལབ་བཞག་འགྲིག་གི་ཡོད་རེད། གཉིས་ཀ་རང་ངོས་ནས་གྲུབ་པ་དགག་བྱ་གཅིག་པ་ཆགས་བསྡད་ཡོད་རེད་མ་གཏོགས་དགག་བྱ་ལོགས་ཀ་ཡོད་མ་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་སོང་ཙང་། འོ་དུ་མདོར་བསྡུ་ན་ངས་སྐད་ཆ་ག་རེ་ཞུ་གི་ཡོད་རེད་ཟེར་ན་ཁམས་གསུམ་ན་སྤྱོད་པའི་ཕྲ་རྒྱས་ཐམས་ཅད་ཀྱི་ས་བོན་སྤངས་པ་ལ་ངེས་པར་དུ་བདག་མེད་པ། ཆོས་ཀྱི་བདག་མེད་པ་ཟེར་ན་ཡང་མི་འདུག་གང་ཟག་གི་བདག་མེད་པ་ཟེར་ན་མི་འདུག་མདོར་བསྡུ་ན་ཆོས་རྣམས་ཀྱི་གནས་ལུགས་མཐར་ཐུག་སྟོང་ཉིད་རྟོགས་དགོས་རེད་ཟེར་ན་དེ་མ་རྟོགས་པ་ལ་ཡང་ཁམས་གསུམ་ན་སྤྱོད་པའི་ཕྲ་རྒྱས་ཐམས་ཅད་སྤང་ནུས་ཀྱི་མ་རེད་དེ་གསུངས་ཡོང་གི་རེད། ད་དེ་མ་གི་དོགས་པ་སྐྱེ་ཚུལ་དང་དེ་སེལ་ཚུལ་དུ་མ་ཡོང་གི་འདུག་ད་དང་པོ་མ་དོགས་པ་སྐྱེ་ཚུལ་བཤད་ཡོད་དེ། གལ་ཏེ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཕུང་པོ་དང་ངོ་བོ་གཅིག་ཏུ་མེད་པ་དང་དེ་ལས་ཐ་དད་པའི་གི་སྟོང་པའི་གི་སྟོང་བདག་མེད་དང་ཟེར་གྱི། ད་ཡང་འདི་ཁ་ཐོག་ལ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཕུང་པོ་དང་ངོ་བོ་གཅིག་ཏུ་མེད་པ་དེ་གང་ཟག་གི་བདག་མེད་དང་དེ་དང་ངོ་བོ་ཐ་དད་དུ་མེད་པ་དེ་ཨ་ནི་ག་རེ་སྟོང་བ། ད་སྟོང་བ་དང་བདག་མེད་པ་དེ་སྦྱར་ཡོང་གི་འདུག་ད་གང་ཟག་བདག་མེད་ཟེར་ན་མི་འདུག་སྟོང་བ་དང་བདག་མེད་པ་དེ་གསུངས་ཡོང་གི་འདུག་བ། ད་ཡང་ད་ལྟ་ང་ཚོ་ག་རེ་ཟེར་དགོས་རེད། རྣམ་འགྲེལ་ཐར་ལམ་གསལ་བྱེད་ཁ་ཐོག་ལ་ཡང་བདག་མེད་སྒྲུབ་པའི་རིགས་པ་དེ་གི་ཤུགས་ཀྱིས་སྒྲུབ་པའི་རིགས་པ་གཉིས་བཀོད་ཡོད་དེ། དེ་ལ་བརྟེན་ནས་ཞེས་དང་། རྟགས་དེ་ཉིད་ལ་བརྟེན་ནས་ཀུན་བརྟགས་ཀྱི་བདག་འཛིན་ཞེན་ཡུལ་གྱི་རྣམ་པར་བཅད་པའི་སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་སྟོང་བ་དང་བདག་མེད་སྒྲུབ་ལ། རྩ་བའི་རྟགས་ལ་བརྟེན་ནས་བདག་འཛིན་ལྷན་སྐྱེས་ཀྱི་སྤྱོད་ཡུལ་རྣམ་པར་བཅད་པའི་བདག་མེད་སྒྲུབ་བོ་གསུངས་དུས་ག་ཡང་དེ་ཁ་ཐོག་ལ་ཡང་གསུང་སྟངས་མི་འདྲ་གཅིག་ཡོང་གི་འདུག་བ། བྱས་ཙང་འདི་ཁ་ཐོག་ལ་ཡང་དོགས་གཅོད་བྱེད་པ་ཡིན་ན་བྱས་ཙང་ ད་ལྟ་གང་ཟག་བདག་མེད་ཐུན་མོང་བ། ད་ཐལ་འགྱུར་ལུགས་བཞག་བྱས་ན་གང་ཟག་བདག་མེད་ཐུན་མོང་བ་ཟེར་དུས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པས་སྟོང་པ་ཅིག་ལ་གང་ཟག་གི་བདག་མེད་ཐུན་མོང་བ་དེ་གསུང་གི་ཡོད་རེད་བ། དེ་བྱེ་བྲག་སྨྲ་བ་ནས་རང་རྒྱུད་པ་གི་འདོད་བར་དུ་གང་ཟག་གི་བདག་མེད་ཟེར་སྟེར་བ། ད་དེ་ཐལ་འགྱུར་ལུགས་སླེབས་ཡོང་དུས་ག་ལ་ཡང་བདག་མེད་རགས་པ་དེ་སླེབས་ཡོད་རེད། གང་ཟག་གི་བདག་མེད་རགས་པ་རེད་མ་གཏོགས་གང་ཟག་བདག་མེད་ཕྲ་མོ་ཆགས་ཀྱི་ཡོད་མ་རེད། འོ་དེ་འདྲའི་གི་གང་ཟག་གི་བདག་མེད་རགས་པ་དེ་ཆགས་ཡོང་དུས་ག་ལ་ཡང་དེ་ལྟར་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པས་སྟོང་པ་ཅིག་ལ་ཡང་གང་ཟག་གི་བདག་མེད་རགས་པ་དེ། བྱས་ན་དེ་ང་ཚོ་ད་ནང་འདི་བདེན་གཉིས་ཁ་ཐོག་ལ་ཡང་དེ་གསུངས་ཡོད། མིན་པ་ཀློག་པ་ཡོད་དེ། མངོན་པ་ཡི་ལུགས་ཀྱི་མཛོད་འགྲེལ་གྱི་གནས་དགུ་པ་ལས་བཤད་པ་ལྟར། གང་ཟག་རང་རྐྱ་ཐུབ་པའི་རྫས་སུ་ཡོད་པར་འཛིན་པའི་འཇིག་ལྟ་ངར་འཛིན་དང་བདག་གི་བ་ན་གང་ཟག་རྫས་ཡོད་དེའི་དབང་བརྗོད་བྱར་འཛིན་པ་ནི་འཇིག་ལྟ་བདག་གིར་འཛིན་པར་འཇུག་པ་ཡིན་ཏེ་ཆེས་མི་མཐུན་ནོ། བྱས་ཙང་ཐལ་འགྱུར་བ་དང་མཐུན་གྱི་མ་རེད་བ། མངོན་པ་གོང་འོག་ནས་བཤད་པ་དེ། བྱས་ཙང་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པ་གྲུབ་མཐའ་བློ་མ་སྦྱངས་པ་ལ་ཡོད་མོད་ཀྱང་། གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་པ་གཞན་དུ་ཡོད་པར་འཛིན་པ་ནི་གྲུབ་མཐའི་བློ་མ་སྦྱངས་པ་ལ་མེད་དོ། བྱས་ཙང་འདི་ཡིན་དུས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པར་འཛིན་པའི་འཛིན་པ་དེ་ལ་ཀུན་བརྟགས་དང་རྣམ་ཅན་གཉིས་ཀ་ཡོད་རེད། ཡིན་ནའི་གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་པ་གཞན་དུ་ཡོད་པར་འཛིན་པ་དེ་ལ་ཀུན་བརྟགས་མ་གཏོགས་ལྷན་ཅིག་ཅེས་གྲུབ་མཐའ་བློ་མ་སྦྱངས་པ་ལ་མེད་དོ་གསུངས་ནས། ད་དགོངས་པ་རེད་ཟེར་ན་དེ་གསུངས་པ་རེད། རེད་དེ་ཡིན་ནའང་ལེགས་བཤད་སྙིང་པོ་ཁ་ཐོག་ལ་ཡང་གསུང་སྟངས་མི་འདྲ་ཁ་ཤས་ཡོང་གི་ཡོད་པ། བྱས་ཙང་ལེགས་བཤད་སྙིང་པོ་ནང་ལ་ཡང་གཞན་ཡང་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་དེ་ནི་ཕྱི་རོལ་པའི་ཕུང་པོ་ལ་དོན་གཞན་དུ་བཏགས་པའི་ནང་གི་ཞེན་པའི་སྐྱེས་བུ་ཡོད་པར་གསུངས་ཡོད་ཡིན་ལ་གསུངས་ཡོང་དུས་ག་ལ་ཡང་གང་ཟག་ཕུང་པོ་ལ་མཚན་ཉིད་མི་མཐུན་གཞན་དུ་ཡོད་པར་འཛིན་པ་ཟེར་ན་ཡང་མི་འདུག་གང་ཟག་རྟག་ཆད་རང་དབང་གི་བདག་ཏུ་གྲུབ་པར་འཛིན་པའི་འཛིན་པ་དེ་གིས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པར་འཛིན་པ་ཟེར་གྱི་འཛིན་སྟངས་ཡུལ་ལས་ཡོད་པ་ཟེར་འདྲ་ཅིག་གསུངས་ཡོང་གི་འདུག་དེ་ག་ནང་བཞིན་ལེགས་བཤད་སྙིང་པོ་ནང་འོ་ན་ཆོས་དང་གང་ཟག་བདག་འཛིན་གཉིས་འཛིན་སྟངས་མི་མཐུན་གཉིས་ཉིད་ནི་མེད་པའི་རང་རྒྱུད་པ་ཤེས་པ་ཇི་ལྟར་ཇི་ལྟར་ཡིན་སྙམ་ན། དེ་ལ་ཕུང་པོ་ལ་མཚན་ཉིད་མི་མཐུན་པའི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པ་ནི་གང་ཟག་རྐང་ལག་ཏུ་ཆོས་ལ་རྫས་གཞན་དུ་འཛིན་པ་ཡིན་པས་གྲུབ་མཐའ་བློ་མ་སྦྱངས་པ་ལ་མེད་དེ་གསུངས་ཡོང་དུས་ག་ལ་ཡང་། གང་ཟག་ཕུང་པོ་ལ་མཚན་ཉིད་མི་མཐུན་པའི་རང་རྐྱ་ཐུབ་པའི་རྫས་སུ་གྲུབ་པར་འཛིན་པའི་འཛིན་པ་དེ་གིས་གང་ཟག་རྐང་ལག་ཏུ་ཆོས་ལ་རྫས་གཞན་དུ་འཛིན་པ་ཡིན་ཟེར་དུས་ཕུང་པོ་དང་ངོ་བོ་ཐ་དད་དུ་འཛིན་པའི་འཛིན་པ། ག་རེ་ཟེར་དགོས་རེད། བདག་ཕུང་ངོ་བོ་ཐ་དད་ཟེར་ན་ཡང་མི་འདུག་དོན་གཞན་དུ་འཛིན་པའི་འཛིན་པ་ལ་འཇོག་ཡོང་གི་འདུག་བ། ཞེས་དེ་ཡིན་དུས་ག་ལ་ཡང་གང་ཟག་ཕུང་པོ་ལ་མཚན་ཉིད་མི་མཐུན་པའི་རང་རྐྱ་ཐུབ་པའི་རྫས་སུ་མེད་པ་ཟེར་ཡ་དང་གང་ཟག་རང་རྐྱ་ཐུབ་པའི་རྫས་སུ་མེད་པ་གཉིས་ཡང་ཁྱད་པར་འབྱེད་རྒྱུ་མེད་པ་དེ་ལེགས་བཤད་སྙིང་པོ་ནང་ལོགས་ལ་ཡང་ཞེས་གང་ཟག་གི་བདག་མེད་ནི། རང་སྡེ་ཐེག་པ་ཆེ་ཆུང་གྲུབ་མཐའ་སྨྲ་བ་གཞན་གྱིས་བརྟགས་ན་གང་ཟག་ཕུང་པོ་ལ་མཚན་ཉིད་མི་མཐུན་པའི་རང་རྐྱ་ཐུབ་པའི་རྫས་སུ་མེད་པ་ཙམ་ལ་འདོད་དོ་གསུངས་ཡོད་བ། འོ་དེ་འདྲའི་གི་ཕར་ཚུར་ཡང་ལུང་སྒྲིག་གི་ཡིན་ན། མང་པོ་ཅིག་ལུང་བསྒྲིགས་ནས་དོགས་གཅོད་བྱས་ཡོད། ད་སྤྱིར་བཏང་ང་ཚོ་འདི་འོག་ལ་སེམས་བསྐྱེད་བཞི་པའི་ཁ་ཐོག་ལ་ཡང་དོགས་གཅོད་དུ་ཡོང་གི་རེད་གསུང་གི་འདུག་བསམ་གི་འདུག་བྱས་ན་ད་ནི་འདིའི་ཁ་ཐོག་ད་ལྟ་ཧ་རིང་ཆེན་པོའི་ལུང་ཅིག་ཡོད་རེད། དེ་ཡང་གལ་ཆེན་པོ་རེད། ཧ་རིང་ཆེན་པོ་མགོ་ལ་མ་འདུག་བ། གང་ཟག་ལ་ཕྱི་རོལ་པས་བཏགས་པའི་རྫས་ཡོད་ཀྱི་བདག་མེད་པར་རྟོགས་པའི་གང་ཟག་གི་བདག་མེད་རྟོགས་པའི་དོན་ཏོ། མདོ་སྡེ་པ་དང་ཁ་ཆེ་བྱེ་བྲག་ཏུ་སྨྲ་བ་དང་སེམས་ཙམ་པ་དང་དབུ་མ་པ་ཁ་ཅིག་འཆད་དོ་གསུང་གི་འདུག་བ། གང་ཟག་ལ་ཕྱི་རོལ་པས་བཏགས་པའི་རྫས་ཡོད་ཀྱི་བདག་མེད་པར་རྟོགས་པ་དེ་གང་ཟག་གི་བདག་མེད་རྟོགས་པའི་དོན་ཡིན་གསུངས་ཡོང་དུས་ག་ལ། རྟག་ཆད་རང་དབང་གི་བདག་ཏུ་གྲུབ་པའི་སྟོང་པ་རྟོགས་པ་དེ་གང་ཟག་གི་བདག་མེད་རྟོགས་པའི་དོན་ཡིན་པ་དེ་མདོ་སྡེ་པ་དང་ཁ་ཆེ་བྱེ་བྲག་ཏུ་སྨྲ་བ་དང་སེམས་ཙམ་པ་དང་དབུ་མ་པ་ཁ་ཅིག་ད་རང་རྒྱུད་པ་རེད་བ། དེ་ཚོ་གིས་འདོད་ཀྱི་རེད་གསུངས་ཡོང་གི་འདུག་བ། པཎ་ཆེན་གྱི་དབུ་མ་སྤྱི་འགྲེལ་ནང་ལོགས་ལ་ཡ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་བློ་ལྷན་སྐྱེས་ཡོད་པ་གོང་དུ་བཤད་པ་ལྟར་དང་། གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་པ་གཞན་དུ་ཡོད་པར་འཛིན་པའི་བློ་ལྷན་སྐྱེས་ནི་མེད་དེ། གང་ཟག་རྟག་ཆད་རང་དབང་ཅན་དུ་འཛིན་པའི་བློ་ལྷན་སྐྱེས་མེད་པ་གང་ཞིག་དེ་གཉིས་དོན་གཅིག་པའི་ཕྱིར། གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་པ་གཞན་དུ་ཡོད་པར་འཛིན་པའི་བློ་དང་། གང་ཟག་རྟག་ཆད་རང་དབང་ཅན་དུ་འཛིན་པའི་བློ་གཉིས་པོ་དོན་གཅིག་ཅིང་། དེ་གསུངས་ཡོང་གི་འདུག་བ། དོན་གཅིག་པའི་ཕྱིར་ཏེ། ཕུང་པོ་མི་རྟག་ཅིང་ཆགས་དང་བཅས་པ། རྒྱུ་རྐྱེན་གཞན་གྱི་དབང་དུ་སོང་བའི་མཚན་ཉིད་ཅན་ཡིན་པའི་ཕྱིར། དེ་ལ་བརྟེན་ནས་གང་ཟག་གི་རྟག་འཛིན་རྟོག་པ་ལྷན་སྐྱེས་ཀྱང་མེད་པར་ཤེས་པར་བྱ་སྟེ། གྲུབ་མཐའ་འོག་མས་གཞན་སྲིད་པར་མི་བྱའོ། བྱས་ན་དེ་ཡིན་པ་ཡིན་སོང་ཙང་གང་ཟག་རྟག་ཆད་རང་དབང་བདག་ཏུ་གྲུབ་པ་འཛིན་ཚུལ་ག་འདྲ་ཅིག་ལ་བཞག་དགོས་ཀྱི་ཡོད་རེད། དེ་འཛིན་སྟངས་དེ་དང་། ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ཏེ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི། ད་འཛིན་པའི་བློ་དེ་གི་འཛིན་སྟངས་གཉིས་པོ་དེ་ལ་ཁྱད་པར་ཡོད་མེད། དེ་གི་ཧ་རིང་ཆེན་པོ་ནང་ལ་བྱས་པ་ཡིན་ན་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་གང་ཟག་ཕྱི་རོལ་པས་བཏགས་པའི་རྫས་ཡོད་ཀྱི་བདག་མེད་པར་རྟོགས་པ་དེ་གང་ཟག་གི་བདག་མེད་རྟོགས་པའི་དོན་ཡིན་གསུང་ཡ་དེ་དང་། ད་ག་ནང་བཞིན་ང་ཚོ་ལེགས་བཤད་སྙིང་པོ་ནང་ལོགས་ལ་ཡ་ཁག་གཉིས་ནང་དོན་སོང་བ། དེ་ཚོ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་དེ་གིས་གང་ཟག་རྟག་ཆད་རང་དབང་བདག་ཏུ་གྲུབ་པ་ཕར་འཛིན་པ་འཛིན་སྟངས་ཡུལ་དུ་སླེབས་ཟེར་ཡ་གཅིག་དང་། ཡང་གང་ཟག་ཕུང་པོ་ལ་མཚན་ཉིད་མི་མཐུན་པའི་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པ་དེ་གིས་གང་ཟག་རྐང་ལག་སོགས་ཀྱི་རྫས་གཞན་དུ་འཛིན་པ་ཡིན་པས་གྲུབ་མཐའ་བློ་མ་སྦྱངས་པ་ལ་མེད་ཟེར་ཏེ་ཡང་ཕར་གཉིས་ཀ་འཛིན་སྟངས་ཡོད་པའི་བཟོ་འདྲ་གཅིག་གསུངས་ཡོང་གི་འདུག་བ། དེ་ག་ནང་བཞིན་པཎ་ཆེན་གྱི་མཐའ་དཔྱོད་ནང་ལོགས་ལ་ཡང་། ཡང་ཁ་ཅིག་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་བློ་དང་། གང་ཟག་རྟག་ཆད་རང་དབང་ཅན་དུ་འཛིན་པའི་བློ་གཉིས་མི་འགལ་ཏེ། དེ་གཉིས་ཀ་འཛིན་པའི་བློ་ཡོད་པའི་ཕྱིར། དེར་ཐལ། གང་ཟག་ཕུང་པོ་ལ་མཚན་ཉིད་མི་མཐུན་པའི་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་བློ་ཡོད་པའི་ཕྱིར་ ཞེས་ཟེར་ན་ཐལ་འགྱུར་དང་པོ་ལ་མ་ཁྱབ་སྟེ་གསུང་གི་འདུག་ཞེས་ཐལ་འགྱུར་དང་པོ་ག་རེ་ཟེར་དུས། བདེན་གཉིས་ངར་འཛིན་པའི་བློ་ཡོད་ན། ཨ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་བློ་དང་གང་ཟག་རྟག་ཆད་རང་དབང་ཅན་དུ་འཛིན་པའི་བློ་གཉིས་མི་འགལ་བས་མ་ཁྱབ་གསུང་དུས་ག་ལ་ཡང་གང་ཟག་རྟག་ཆད་རང་དབང་བདག་ཏུ་གྲུབ་པར་འཛིན་པའི་འཛིན་པ་དང་ཨ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་བློ་གཉིས་པོ་དེ་འགལ་བ་སུ་འདྲ་ཅིག་ད་འདུག་ཟེར་ནས་ང་ཚོ་ལ་དེ་གའི་གོང་དུ་ཞུས་པ་ནང་བཞིན་ཧ་རི་ཆེན་པོ་དང་ཨ་ནི་ལེགས་བཤད་སྙིང་པོ་དང་ཨ་ནི་རྣམ་བཤད་དགོངས་པ་རབ་གསལ་ད་འདུག་ཟེར་ནས་ཕར་ཚུར་དོགས་གཅོད་གནང་ཡ་འདུག་བསམ་གྱི་འདུག་ད་འདིར་མར་ཀློག་པ་ཡིན་ན་འོ་ན། འདུག་ཟེར་ནས་གལ་ཏེ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཕུང་པོ་དང་ངོ་བོ་གཅིག་ཏུ་མེད་པ་དེ་ལས་ཐ་དད་པའི་སྟོང་པའི་གི་སྟོང་བདག་མེད་དང་མི་རྟག་པ་ལ་སོགས་པ་16་ཏུ་ཚད་མས་གཏན་ལ་ཕབ་པ་ནི། ད་འདི་ཡང་ཚད་མས་གཏན་ལ་ཕབ་པ་ཟེར་དུས་ག་ལ་ཡང་ག་རེ་ཟེར་དགོས་རེད། སྤྱིར་བཏང་ང་ཚོ་གཏན་ལ་ཕབ་པ། གཏན་ལ་དབབ་པ། གཏན་ལ་ཨ་ནི་ག་རེ་ཟེར་དགོས་རེད། ཕུག་པ་ཟེར། དུས་གསུམ་གྱི་རྣམ་གཞག་ཁོ་ལོགས་ཀ་ལོགས་ཀ་བྱས་ནས་ཡོད་རེད་བ། བྱས་ན་གཏན་ལ་ཕབ་པ་ཟེར་དུས་འདས་པ་རེད་བ། ད་དེ་ལ་ཡང་དེ་ན་འདི་གཏན་ལ་ཕབ་པ་ཟེར་དུས་འདས་ཚིག་དེ་ལ་ཡང་གཏན་ལ་ཕབ་པ། འདས་ཚིག་དེ་ལ་ཡང་ད་ཞེ་ས་དང་འབྲེལ་ཡོང་དུས་ག་ལ་ཡང་གཏན་ལ་ཕབ་པ་ནི། དེ་ནས་འགྲེལ་བྱེད་མི་འགྲོ་སང་སང་གི་ཡོང་གི་འདུག་གཏན་ལ་ཕབ་པ་ནི་ངེས་པར་འོང་ལ། དེ་བྱུང་བ་ན་དེའི་གདུལ་བྱ་གི་གཙོ་བོ་རྣམས་ཀྱིས་དེ་ལ་ཤིན་ཏུ་གོམས་པར་བྱས་པ་ཡང་འོང་ངོ་། དེ་ལྟར་བྱས་ན་གང་ཟག་གི་བདག་མེད་དེ་མངོན་སུམ་དུ་རྟོགས་པ་འོང་བ་ནི་རྣལ་འབྱོར་མངོན་སུམ་སྒྲུབ་པའི་རིགས་པ་རྣམས་ཀྱིས་འགྲུབ་བོ་གསུངས་དུས་ག་ལ་ཡང་གྲུབ་མཐའ་འོག་མའི་གི་ད་ཐུན་མོང་བའི་གང་ཟག་བདག་མེད་ཟེར་ན་ཡང་མི་འདུག་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པས་སྟོང་པ་ཟེར་ན་ཡང་མི་འདུག་དེ་འདྲའི་གི་མི་རྟག་16་རྟོགས་པའི་བློ་དེ་གཏན་ལ་ཕབ་ནས་དེ་འདྲ་ཡང་བློ་དེ་ཡང་གོམས་ཅིང་ད་རྣལ་འབྱོར་མངོན་སུམ་སྒྲུབ་པའི་རིགས་པ་ཟེར་དུས་ག་ལ་ཡང་གོམས་བྱ་དེ་ལ་སེམས་ནང་འཇུག་རུང་ཡིད་དུ་བརྟེན་ཏེ་ཅིག་གོམས་ཟིན་འབད་རྩོལ་རྐྱང་པ་མ་ལྟོས་པའི་སེམས་ཀྱི་ཡུལ་རྟེན་ཡིན་པས་དེ་འདྲའི་གི་རྣལ་འབྱོར་མངོན་སུམ་སྒྲུབ་པའི་རིགས་པ་དེ་ལ་བརྟེན་ནས། དེ་འདྲའི་གི་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པས་སྟོང་པ་རྟོགས་པའི་བློ་དེ་ཡང་གོམས་ནས་རྣལ་འབྱོར་མངོན་སུམ་གྱི་ངོ་བོར་འཕོས་པ་ཡོད་རེད་ཟེར་ན། དེ་ཡིན་པ་ཡིན་སོང་ཙང་མངོན་པ་ནས་བཤད་པའི་སྒྲ་བྱུང་ཟེར་ན་ཡང་མི་འདུག་ད་ཚོགས་སྦྱོར་གྱི་གནས་སྐབས་ལ་ཡང་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པས་སྟོང་པ་ཟེར་ན་ཡང་མི་འདུག་གང་ཟག་གི་བདག་མེད་རགས་པ་རྟོགས་པའི་གི་རྣལ་འབྱོར་མངོན་སུམ་ཡོད་རེད། དེ་གོམས་པའི་མངོན་སུམ་ངོ་བོར་འཕོས་ནས་རྣལ་འབྱོར་མངོན་སུམ་ངོ་བོ་ལ་ཡོད་རེད། དེ་ཡང་ཐལ་འགྱུར་ཐུན་མོང་མ་ཡིན་པ་ཆགས་ཀྱི་འདུག་བ། ཐལ་འགྱུར་ལུགས་ལ་ཡང་རྣལ་འབྱོར་མངོན་སུམ་ཡིན་ན་འཕགས་རྒྱུད་ཀྱི་མཁྱེན་པ་ཡིན་པས་ཁྱབ་ཀྱི་མ་རེད། ད་གྲུབ་མཐའ་འོག་མ་ཚོ་རྣལ་འབྱོར་མངོན་སུམ་དེ་ལ་འཕགས་རྒྱུད་ཀྱི་མཁྱེན་པ་ཡིན་དགོས་རེད་བ། བྱས་དེ་ཡང་མི་འདྲ་གཅིག་ཡིན་དགོས་འདུག་བ། ཡིན་ན་དེ་འདྲའི་གི་མངོན་སུམ་རྣལ་འབྱོར་མངོན་སུམ་ངོ་བོར་འཕོས་པ་ཡོད་རེད་དེ། ཡིན་ན་ཡང་མཐོང་ལམ་དང་འདྲ་དུས་ན་སྒོམ་ལམ་གྱི་ངོ་བོ་ཁོ་མི་འགྲོ་བ་ཡིན་སོང་ཙང་དེ་གིས་ནི་ཁམས་གསུམ་ན་སྤྱོད་པའི་ཕྲ་རྒྱས་ས་བོན་སྤང་ཐུབ་ཀྱི་མ་རེད། ད་སྐད་ཆ་རྡོག་རྡོག་དེ་ལབ་དགོས་རེད་བ། ད་དེ་གི་གོང་དུ་ཞུས་པ་ནང་བཞིན་ཐེག་པ་ཆེན་པོའི་གྲུབ་མཐའ་སྨྲ་བ་རང་རྒྱུད་པ་ན་སེམས་ཙམ་པ་དེ་ཚོ་གིས་ཞེ་ད་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པས་སྟོང་པ་འོ་དེ་གོམས་ནས་ཡང་རྣལ་འབྱོར་མངོན་སུམ་ངོ་བོར་འཕོས་ཡོང་དུས་མཐོང་ལམ་ངོ་བོར་ཆགས་ནས་དེ་གི་མཐོང་སྤང་ཀུན་བརྟགས་དང་དེ་ཡང་གོམས་ནས་སྒོམ་ལམ་སླེབས་ཡོང་དུས་ག་ལ་ཡང་ནི་ལྷན་སྐྱེས་ཀྱི་ད་ག་སོགས་རེད། ས་བོན་སྒོམ་སྤང་གི་ས་བོན་སྤངས་པ་དེ་གསུང་གི་ཡོད་རེད། ཡིན་ནའི་ད་ཐལ་འགྱུར་ལ་དེ་རྣལ་འབྱོར་མངོན་སུམ་འཕོས་ནས་ཡང་ཁོ་རྣལ་འབྱོར་མངོན་སུམ་ཙམ་ཅིག་མ་གཏོགས་ཁོ་འཕགས་རྒྱུད་ཀྱི་མཁྱེན་པ་ཆགས་ཀྱི་མེད་པ་ཡིན་སོང་ཙང་མཐོང་ལམ་རིག་གི་ཡོད་མ་རེད། མཐོང་ལམ་མེད་པ་ཡིན་སོང་ཙང་མཐོང་སྤང་ས་བོན་སྤང་ཐུབ་ཀྱི་ཡོད་མ་རེད། ད་ག་ནང་བཞིན་སྒོམ་ལམ་མ་ཡིན་པ་ཡིན་སོང་ཙང་སྒོམ་སྤང་ས་བོན་སྤང་ཐུབ་ཀྱི་ཡོད་མ་རེད། བྱས་ན་སྤང་མི་ཐུབ་པ་ཡིན་སོང་ཙང་དེའི་བསྒོམས་པའི་ལམ་ཙམ་གྱིས་མི་རྟག་16་རྟོགས་པའི་བསྒོམས་པའི་ལམ་ཙམ་གྱིས་ཀྱིས་ཨ་ནི་ཁམས་གསུམ་ན་སྤྱོད་པའི་ཕྲ་རྒྱས་སྤང་ཐུབ་ཀྱི་མ་རེད། བྱས་ཙང་ཁམས་གསུམ་ན་སྤྱོད་པའི་ཕྲ་རྒྱས་སྤངས་པ་ལ་ངེས་པར་དུ་ཨ་ནི་འོ་འདུག་ཟེར་དུས་ག་ལ་ཡ་དེའི་རྩ་བ་ག་རེ་ཟེར་བདག་འཛིན་མ་རིག་པ་ཐུག་བསྡད་ཡོད་པ་ཡིན་སོང་ཙང་དེ་གི་རྩ་བ་བདག་འཛིན་མ་རིག་པ་ཟེར་དུས་ད་ད་གིན་གོང་དུ་ཞུས་པ་ན་ཆོས་ཀྱི་བདག་འཛིན་གྱི་མ་རིག་པ་དང་གང་ཟག་གི་བདག་འཛིན་གཅོད་པའི་མ་རིག་པ་ཐུག་བསྡད་ཡོད་སོང་ཙང་དེ་གི་ཞེན་ཡུལ་མེད་པ་གཏན་ལ་འབེབས་ནས་ཁམས་གསུམ་ན་སྤྱོད་པའི་ཕྲ་རྒྱས་སྤང་དགོས་ཀྱི་ཡོད་རེད། ཁམས་གསུམ་ན་ཕྲ་རྒྱས་སྤངས་པ་ལ་དེ་གི་རྩ་བ་བདག་འཛིན་མ་རིག་པ་གི་ཞེན་ཡུལ་མེད་པ་མ་རྟོགས་པ་ལ་སྤང་ཐུབ་ཀྱི་མེད་པ་ཡིན་སོང་ཙང་འདུག་ཟེར་ནས་ཁམས་གསུམ་ན་སྤྱོད་པའི་ཕྲ་རྒྱས་ཐམས་ཅད་སྤངས་པ་ལ་ངེས་པར་དུ་དངོས་པོ་རང་བཞིན་མེད་པར་རྟོགས་པའི་ཤེས་རབ་དགོས་ཀྱི་ཡོད་རེད། དེ་མེད་ན་ཁམས་གསུམ་ན་སྤྱོད་པའི་ཕྲ་རྒྱས་ཐམས་ཅད་སྤང་ཐུབ་ཀྱི་མ་རེད། ད་རིགས་པ་གཉིས་པ་དེ་རེད་བ། རྡོག་རྡོག་དེ་རེད་བ་ད། འོ་ད་དུ་གསུང་གི་ཡོད་ཅེ་ན། དེ་ལྟར་ན་དེ་རྟོགས་པའི་གི་ལམ་གྱིས་ཉོན་མོངས་ཀུན་བརྟགས་རྣམས་སྤང་བར་འགྲུབ་བོ། ད་གྲུབ་མཐའ་འོག་མ་དེ་གསུང་གི་ཡོད་རེད་བ། དེ་གྲུབ་ན་གང་ཟག་གི་བདག་མེད་མངོན་སུམ་གྱི་མཐོང་ཚུལ་གོམས་པར་བྱེད་པའི་གི་སྒོམ་པ་སྒོམ་ལམ་ཡང་འགྲུབ་པས་ད། ད་དུ་ལྷན་སྐྱེས་ཀྱི་ཉོན་མོངས་ཀྱང་སྤང་ནུས་པས། ཉོན་མོངས་པའི་ཟག་པ་ཐམས་ཅད་ཟད་པ་སུ་འགྲུབ་པའི་སྟོང་ཉིད་མ་རྟོགས་ཀྱང་ཅེ་ན་འོ་ད་དེ་རེད། སྟོང་ཉིད་མ་རྟོགས་ཀྱང་ཁམས་གསུམ་གྱི་ཕྲ་རྒྱས་ཐམས་ཅད་ས་བོན་དང་བཅས་པ་སྤང་བར་ནུས་ཏེ། ད་ཐེག་པ་ཆེན་པོའི་གྲུབ་མཐའ་སྨྲ་བ་གྲུབ་མཐའ་འོག་མ་སེམས་ཙམ་པ་དང་རང་རྒྱུད་པའི་འོག་ཏུ་ལབ་ཀྱི་ཡོད་རེད། སྤང་ནུས་ཏེ། ཇི་སྐད་བཤད་པའི་ཚུལ་ནི་མཐོང་སྒོམ་གཉིས་ཀྱིས་སྤངས་པ་ནི་འཇིག་རྟེན་ལས་འདས་པའི་ལམ་གྱིས་སྤང་ཚུལ་ཡིན་པའི་ཕྱིར་རོ། དེས་ན་མི་རྟག་སོགས་16་བསྒོམས་པའི་ལམ་གྱིས་ཀྱང་ཉོན་མོངས་ཐམས་ཅད་ཟད་པར་ནུས་སོ་ཞེ་ན། ད་དོགས་པ་ཅི་ཟེར་དུ་བྱེད། ད་ཐལ་འགྱུར་བ་ད་དེ་ཉོན་མོངས་ཐམས་ཅད་ཀྱི་ས་བོན་སྤང་ཐུབ་ཀྱི་མ་རེད། ད་ད་གིན་ཞུ་ཡ་དེ་རེད། མི་རྟོགས་ཏེ། དངོས་པོ་རང་བཞིན་མེད་པར་རྟོགས་པའི་ཤེས་རབ་བྲལ་བས་ཁྱབ་སྟེ། ཉོན་མོངས་ཐམས་ཅད་ཀྱི་རྩ་བ་དེ་བདག་འཛིན་མ་རིག་པ། ཆོས་ཀྱི་བདག་འཛིན་གྱི་མ་རིག་པ་དང་གང་ཟག་གི་བདག་འཛིན་གཅོད་པའི་མ་རིག་པ་ཡིན་པ་གང་ཞིག་དེ་གཉིས་ལ་ག་གེ་འགོག་རྒྱུ་རྒྱག་ཐུབ་ཀྱི་ཡོད་མ་རེད་བ། རྒྱག་མི་ཐུབ་པ་ཡིན་སོང་ཙང་དེ་ཨ་ནི་ཕྲ་རྒྱས་ཁམས་གསུམ་གྱི་སྤྱོད་པའི་ཕྲ་རྒྱས་ཐམས་ཅད་ཀྱི་ས་བོན་སྤང་ཐུབ་ཀྱི་མ་རེད། སྤང་མ་ཐུབ་ན་དེ་དགྲ་བཅོམ་པའི་འབྲས་བུ་ཐོབ་ཐུབ་ཀྱི་མ་རེད། བྱས་ན་མངོན་པར་ཞེན་པའི་དགྲ་བཅོམ་ལ་དགྲ་བཅོམ་མ་ཡིན་པས་ཁྱབ་ཟེར། འོ་དེ་གསུང་ཡ་དེ་རེད་བ། ད་པཎ་ཆེན་གྱི་མཐའ་དཔྱོད་ནང་ལོགས་ལ་ཡ་བྱས་ན་མངོན་པར་ཞེན་པའི་དགྲ་བཅོམ་ཡིན་ན་དགྲ་བཅོམ་མ་ཡིན་པས་ཁྱབ་ཟེར། འོ་ད་དེ་རེད་ད། ད་འདི་ལ་རང་ལུགས་ཀྱི་ལན་ག་རེ་བརྒྱབ་ཟེར་ན། འདི་ལ་ཤེས་པར་བྱ་སྟེ། དེ་ཁོ་ན་ཉིད་ལྟ་བ་མ་རྙེད་ཀྱང་། མི་རྟག་སོགས་16་ཚད་མས་གཏན་ལ་ཕབ་པ། ད་དེ་གའི་གཏན་ལ་ཕབ་པ་ཟེར་ཡ་འདས་ཚིག་རིགས་གང་ལ་དེ་ཞེ་ས་གི་ཚིག་རྒྱབ་ཡོང་དུས་གཏན་ལ་ཕབ་པ་དང་། དེའི་གདུལ་བྱ་རྣམས་ཀྱི་དོན་དེ་བརྩོན་པ་ཆེན་པོ་ཡིས་བསྒོམས་པ་དང། བསྒོམས་པ་ལས་གང་ཟག་གི་བདག་མེད་རགས་པ་མངོན་སུམ་དུ་མཐོང་བ་དང། མཐོང་ཟིན་གོམས་པར་བྱས་པ་ནི་མི་འོང་ཞེས་ཁོ་བོ་ཅག་མི་སྨྲའོ། འོ་ན་ཅི་ཞེ་ན། དེ་འདྲ་བའི་ལམ་དེས་གང་ཟག་གི་བདག་མེད་མཚན་ཉིད་རྫོགས་པར་རྟོགས་པ་མིན་པས། ལམ་དེ་མཐོང་ལམ་དང་འཇིག་རྟེན་ལས་འདས་པའི་སྒོམ་ལམ་དུ་མི་འདོད་དོ། ད་ལམ་ལན་གདོང་རྒྱག་ཡི་གོ་དོ། བྱས་ཙང་གང་ཟག་གི་བདག་མེད་རགས་པ་དེ་ཡང་ད་གིན་རྣལ་འབྱོར་མངོན་སུམ་སྒྲུབ་པའི་རིགས་པ་དེ་གིས་གསུངས་པ་ནང་བཞིན་བྱས་ནས་མཐོང་ཟིན་གོམས་ནས་རྣལ་འབྱོར་མངོན་སུམ་ངོ་བོ་འཕོ་བ་ཡོད་རེད། ཡོད་རེད་དེ་ཡིན་ན་ཡང་དེ་འདྲའི་གི་མཐོང་ཟིན་གོམས་པ་རྣལ་འབྱོར་མངོན་སུམ་ངོ་བོ་མི་འཕོ་ཟེར། རྣལ་འབྱོར་མངོན་སུམ་ངོ་བོ་འཕོ་ཐུབ་ཀྱི་མ་རེད་ཟེར་ངས་ལབ་ཀྱི་མེད་ཟེར། མི་ལུང་མ་འོང་ཞེས་ཁོ་བོ་ཅག་མི་སྨྲའོ། འོ་ན་ག་རེ་ལབ་ཀྱི་ཡོད་ཟེར་ན། ཅེས་དེ་འདྲའི་གི་ལམ་དེ་གི་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་སྟོང་པ་རྟོགས་པའི་གི་མཐོང་ཟིན་གོམས་པའི་གི་རྣལ་འབྱོར་མངོན་སུམ་དེ་གིས་གང་ཟག་གི་བདག་མེད་མཚན་ཉིད་རྫོགས་པར་རྟོགས་ཀྱི་ཡོད་མ་རེད་ཅེ་ན་དེ་རེད་ད། ཅེ་ན་གང་ཟག་བདག་མེད་མཚན་ཉིད་རྫོགས་པར་རྟོགས་པ་མིན་པ་ཡིན་སོང་ཙང་། དེ་འདྲའི་གི་ལམ་དེ་ཨ་ནི་མཐོང་ལམ་མ་རེད། ཅེ་ན་ལམ་དེ་མཐོང་ལམ་ཡང་མ་རེད་ལ། དེ་ནི་འཇིག་རྟེན་ལས་འདས་པའི་སྒོམ་ལམ་ཡང་མ་རེད། ཅེ་ད་མཐོང་ལམ་དང་འཇིག་རྟེན་ལས་འདས་པའི་སྒོམ་ལམ་མ་ཡིན་པ་ཡིན་སོང་ཙང་རྒྱུ་མཚན་བཀོད་ནས་རྒྱུ་མཚན་དེའི་ཕྱིར། མཐོང་སྤང་དང་སྒོམ་སྤང་གང་གིས་ཡང་ས་བོན་སྤང་མི་ནུས་པས། འོ་ན་དུ་མཐོང་ལམ་མ་ཡིན་པ་ཡིན་སོང་ཙང་མཐོང་ལམ་ཀུན་བཏགས་ཀྱི་ས་བོན་སྤང་ཡག་གི་ནུས་པ་ཁོ་ལ་ཡོད་མ་རེད། ད་ག་ནང་བཞིན་འཇིག་རྟེན་ལས་འདས་པའི་སྒོམ་ལམ་མ་ཡིན་པ་ཡིན་སོང་ཙང་སྒོམ་སྤང་གི་ས་བོན་སྤང་ཡག་ནུས་པ་ཁོ་ལ་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན་མཐོང་ལམ་དང་སྒོམ་ལམ།